བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་23དང་ཕྱི་ལོ་2019ལོའི་ཟླ་བ་10པའི་ཚེས་པ་21། རེས་གཟའ་ཟླ་བའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ལ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་རྟགས་མ་འབུལ་བཞེས་མཛད་ནས་ལོ་ངོ་12འཁོར་བའི་མཛད་སྒོའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་བའི་སྐོར། བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཞིག་དགོངས་པ་རྫོགས་པར་དཔལ་ལྡན་ཚོགས་གཞོན་མཆོག་གིས་ཐུགས་གསོ་གནང་བའི་སྐོར། རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོ་ཞེས་པ་དེ་ཡོ་རོབ་ཏུ་ཐེངས་དང་པོ་སྲུང་བརྩི་ཞུས་གནང་བའི་སྐོར། རྒྱ་གར་བྱང་ཤར་ཁུལ་བོད་མིའི་གཞིས་ཆགས་ཁག་ལ་སྤྱི་འཐུས་རྣམ་པ་འཚམས་གཟིགས་གནང་བཞིན་པའི་སྐོར་དང་། བོད་ཀྱི་སྨན་རྩིས་ཁང་གིས་མང་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུ་བསྒྲུབས་ཏེ། ལོ་ངོ་103འཁོར་བའི་དུས་ཚིགས་སྲུང་བརྩི་དང་སྦྲགས། རྒྱ་གར་ལྷོ་ཕྱོགས་ཁུལ་དུ་འཕྲོད་བསྟེན་གོ་རྟོགས་སྤེལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་པ་སངས་དང་སྤེན་པ་ཉིན་གཉིས་རིང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱ་གར་ལྷོ་ཕྱོགས་ཧུན་སུར་སྨད་རྒྱུད་གངས་ཅན་རིག་གནས་སློབ་གྲྭ་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་དྲུག་པ་འཚོགས་བཞིན་པ་དེར་གཞུང་འབྲེལ་འཚམས་གཟིགས་གནང་འདུག་དེ་ཡང་ཕྱི་ཚེས་18ཉིན་རྒྱབ་ཏུ་བཀའ་བློན་མཆོག་སྦེང་ལོར་ནས་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ཕེབས་འབྱོར་བྱུང་རྗེས། ཐོག་མར་གྲྭ་ཚང་གི་གཙུག་ལག་ཁང་དུ་གནས་གཟིགས་གནང་བ་དང་ཆབས་ཅིག་གངས་ཅན་རིག་གནས་སློབ་གྲྭ་ལ་ཆེད་ཕེབས་ཀྱིས་སློབ་ཕྲུག་གི་དགོང་དྲོའི་རིགས་ལམ་རྩོད་པ་ལ་རྟོག་ཞིབ་གནང་འདུག་ཕྱི་ཉིན་རེས་གཟའ་སྤེན་པའི་ཉིན་བཀའ་བློན་མཆོག་གིས་ས་གནས་གཞིས་འགོ་དང་གྲྭ་ཚང་མཁན་བླ་རྣམ་གཉིས། བྱང་རྩེའི་སློབ་སྤྱི་དགེ་ལས་སློབ་ཕྲུག་དང་བཅས་པ་ཚང་འཛོམས་སར། ནང་པ་སངས་རྒྱས་པའི་བསྟན་པའི་ཁྱད་ཆོས་དང་འཛིན་སྐྱོང་སོགས་ཀྱི་སྐོར་ལ་གསུང་བཤད་དང་། སློབ་ཕྲུག་གི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག་ཆོས་རིག་བཀའ་བློན་མཆོག་ཁུལ་དེའི་མཛད་རིམ་ཁག་གྲུབ་པའི་རྗེས་སུ་རེས་གཟའ་སྤེན་པའི་ཉིན་རྒྱབ་ཏུ་སེ་ར་བྱེས་སློབ་གྲྭ་ལ་ཕེབས་ཐོན་གནང་ཡོད་པ་རེད། ཁ་སང་ཕྱི་ཟླ་10པའི་ཚེས་པ་20རེས་གཟའ་ཉི་མའི་དགོང་མོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ཨ་རིའི་རྒྱལ་སའི་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་རྟགས་མ་འབུལ་བཞེས་མཛད་ནས་ལོ་ངོ་12འཁོར་བའི་དགའ་སྟོན་མཛད་སྒོའི་ཐོག་ཕེབས་ཞུགས་གནང་སྟེ་མང་ཚོགས་ལ་གསུང་བཤད་གནང་འདུག་དེ་ཡང་ཨ་རིའི་རྒྱལ་སའི་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སྐུ་མགྲོན་གཙོ་བོར་གདན་ཞུ་དང་། གཞན་དམིགས་བསལ་སྐུ་མགྲོན་དུ་ཨ་རིའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་སྐུ་མཆེད་ལྕམ་སྐུ་ཨེལ་སི་ཝོ་ཀར་དང་ཁོང་གི་སྐུ་ཟླ་ཨོལ་ཁིལ་ཝུན་མཆོག་བཀའ་བློན་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་མཆོག་ཤིང་བཟའ་རིན་པོ་ཆེ་མཆོག་སོགས་ཕེབས་གནང་བ་དང་། མཛད་སྒོའི་ཐོག་ས་གནས་ཀྱི་གནད་ཡོད་དང་བོད་རིགས་མི་མང་100ལྷག་ཙམ་འདུ་འཛོམས་གནང་འདུག་མཛད་སྒོའི་ཐོག་སྐུ་ཚབ་དོན་གཅོད་མཆོག་ནས་ཨ་རིའི་གཞུང་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་རྟགས་མ་འབུལ་བཞེས་མཛད་པའི་བྱུང་རིམ་སྐོར་ལ་ངོ་སྤྲོད་དང་། དེའི་རིན་ཐང་ཇི་ཙམ་ཡིན་མིན་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྡོ་རྗེ་དགྲ་འདུལ་ལགས་ཀྱིས་དབྱིན་ཡིག་ཐོག་བརྩམས་གནང་བའི་Resistance and Unity ཞེས་པའི་དེབ་ཅིག་ཀྱང་དབུ་འབྱེད་གནང་འདུག་ཡང་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཆར་ཝིན་གྷར་ཌེན་མཆོག་བདུན་ཕྲག་སྔ་མའི་ནང་གློ་བུར་དུ་དགོངས་པ་རྫོགས་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་འདི་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དམ་པ་དེའི་སྐུ་ཟླ་ལྕམ་སྐུ་ཀེ་རོལ་ཝིན་གྷར་ཌེན་ལགས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་ཐུགས་གསོ་གནང་འདུག་ཕྱོགས་མཚུངས་ཐུགས་གསོའི་འཕྲིན་ཡིག་ནང་སྐུ་ཞབས་རི་ཆར་ཝིན་གྷར་ཌེན་དམ་པ་ཁོང་ནི་ཕྱི་ལོ་1980ནང་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་ལྷོ་ཕྱོགས་ཁུལ་བོད་མིའི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་གྲུབ་པའི་རྗེས་སུ། དཔལ་ལྡན་བཀའ་ཤག་ལ་ཞིབ་འཇུག་སྙན་ཐོ་ཕྱག་འབུལ་གནང་བ་ལ་བརྟེན་ནས། འཆར་འགོད་ལྷན་ཁང་གསར་འཛུགས་ཐོག་རོགས་ཕན་གང་ལེགས་བསྒྲུབས་ཡོད་པ་མ་ཟད། ཕྱི་ལོ་1992ནས་97བར་དུ་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་དང་། བོད་ཀྱི་ཐེབས་རྩ་གསར་འཛུགས་ཐོག་ལ་རོགས་ཕན་གང་ལེགས་གནང་མཁན་ཞིག་ཀྱང་ཡིན་སྐོར་གསུངས་ཤིང་། ད་ལན་ཁོང་དགོངས་པ་རྫོགས་པ་ནི་དམ་པ་ཁོང་རང་ཉིད་ཀྱི་ནང་མི་ཙམ་དུ་མ་ཟད། བོད་དོན་ཐོག་ལ་ཡང་གསབ་ཏུ་མེད་པའི་གྱོང་གུན་ཆེན་པོ་ཞིག་རེད་ཅེས་གསུངས་འདུག་ཡང་ཁ་སང་རེས་གཟའ་ཉི་མའི་ཉིན་ཡོ་རོབ་ཁུལ་ཨོ་སི་ཀྲི་ཡ་ནང་རྟེན་གཞི་བྱས་པའི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104པ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དབུ་བཞུགས་ཐོག་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་མི་ལོ་600ཐམ་པ་འཁོར་བའི་དུས་ཚིགས་ཁྱད་པར་ཅན། རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོ་ཞེས་པ་ཡོ་རོབ་ཏུ་ཐེངས་དང་པོ་སྲུང་བརྩི་ཞུས་གནང་འདུག་དུས་ཚིགས་ཁྱད་པར་ཅན་དེ་བཞིན་སྲུང་བརྩིའི་མཛད་སྒོའི་ཐོག་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་། གྲོང་སྡེ་སྤྱི་ཁྱབ་པ་ཡོ་སེབ་ཨོཕ་ནེར་ལགས། སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་བསྟན་འཛིན་དར་རྒྱས་ལགས་བཅས་མི་གྲངས་100ལྷག་ལྷན་ཞུགས་གནང་ཡོད་པ་རེད་འདུག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་18ནས་23བར་དུ། དད་ལྡན་པ་རྣམས་ལ་གསུང་ཆོས་གནང་བཞིན་ཡོད་པ་རེད། ཕྱི་ཚེས་14་ཉིན་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ས་གནས་སུ་ཞབས་སོར་འཁོད་སྐབས་དེ་ཉིན་ས་གནས་བོད་མི་རྣམས་ལ་མ་ཎི་དང་དམིགས་བརྩེ་མའི་ལུང་གནང་བ་དང་ཆབས་ཅིག་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པའི་བཀའ་སློབ་ཡང་སྩལ་གནང་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་བལ་གོས་ཚོང་འདུས་ཀྱི་ས་གནས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། བོད་མི་མང་སྤྱི་འཐུས་མཁན་པོ་ཀ་ཁྲ་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་རྣམ་གཉིས་ཀྱིས། ཟླ་བ་འདིའི་ཕྱི་ཚེས་16་ནས་18་བར་དུ་རྒྱ་གར་བྱང་ཤར་ཤི་ལོང་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ནས་ས་གནས་སུ་དགོན་སྡེ་དང་སློབ་གྲྭ། ས་གནས་འགོ་འཛིན་ལས་ཁུངས། ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་བཅས་ཀྱི་ལས་ཁུངས། སྨན་རྩིས་ཁང་སོགས་སུ་འཚམས་གཟིགས་གནང་བ་དང་སྦྲགས། དགེ་ལས་སློབ་ཕྲུག་རྣམས་ལ་བླང་དོར་གསུང་བཤད་དང་ས་གནས་མང་ཚོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས། ལྷག་པར་དུ་དཔྱ་དངུལ་འབུལ་རྒྱུའི་གལ་གནད་སྐོར་སོགས་ཀྱི་ཐོག་ལ་གསུང་བཤད་དང་། མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། སྤྱི་འཐུས་རྣམ་གཉིས་ས་གནས་ཀྱི་ལས་རིམ་དེ་གྲུབ་པའི་རྗེས་སུ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཕེབས་ཐོན་གནང་ཡོད་པ་རེད། ད་ག་ནང་བཞིན་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཁ་སང་ཕྱི་ཚེས་20་ནས་སྤྱི་ཟླ་11་པའི་ཚེས་པ་3་བར་དུ་ཉིན་གྲངས་15་ཙམ་གྱི་རིང་། རྒྱ་གར་བྱང་ཤར་ཁུལ་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་དང་ཁྱབ་ཁོངས་ས་གནས། རང་དབང་ལ་ཀུན་ཕན་གླིང་གཞིས་ཆགས་ཀ་སྦུག་དང་ཁྱབ་ཁོངས་ས་གནས་བཅས་ལ་གཞུང་འབྲེལ་ཕྱོགས་བསྐྱོད་ཡང་འགོ་འཛུགས་གནང་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་གིས་མང་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུ་བསྒྲུབས་ཏེ་ལོ་ངོ་103་འཁོར་བའི་དུས་ཚིགས་སྲུང་བརྩི་དང་སྦྲགས། ཟླ་བ་འདིའི་ཕྱི་ཚེས་18་ནས་20་བར་དུ་ཉིན་གྲངས་གསུམ་རིང་སྦེང་ལོར་ཁུལ་ཀོ་ར་མང་ག་ལ་ཞེས་པའི་ས་གནས་མང་ཚོགས་ཀྱི་ཆེད་དུ་སྨན་སྒར་བཙུགས་པ་དང་། སྨན་རྩིས་ཁང་ས་གནས་ཡན་ལག་སྨན་ཁང་གི་སྨན་པ་སོགས་ཀྱིས་འཕྲོད་བསྟེན་གོ་རྟོགས་ཀྱི་གསུང་བཤད་སོགས་གནང་ཡོད་པ་རེད། སྨན་སྒར་ཉིན་དང་པོའི་ཐོག་ཧིན་བོད་མཛའ་འབྲེལ་ཚོགས་པའི་ལྷོ་ཕྱོགས་ས་ཁུལ་གྱི་སྤྱི་ཁྱབ་དྲུང་ཆེ་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་། ལྷོ་སྤྱི་སོགས་ཆེད་ཕེབས་གནང་འདུག། ཉིན་གྲངས་གསུམ་རིང་གི་སྨན་སྒར་ཐོག་70%་ཆག་ཡང་ཐོག་སྨན་རྩིས་སློབ་སྟོན་དང་། བོད་ཀྱི་གསོ་བ་རིག་པའི་སྐོར་ལ་འགྲེམས་སྟོན། ད་ག་ནང་བཞིན་སྨན་རྩིས་ཁང་གི་དཔེ་དེབ་སོགས་ཐོན་སྐྱེད་ཚོང་འགྲེམས་སོགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།